ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་རང་ཁྱིམ་ནས་གཙོ་སྐྱོང་བྱེད་པའི་ཀུན་གླེང་གི་ལས་རིམ་འདི་གི་ནང་དུ། སྡུག་ནས་སྡུག་ཏུ་འགྲོ་བཞིན་པའི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར། ཉེ་ཆར་འདས་གྲོངས་སུ་གྱུར་བའི་ཨ་རིའི་ནང་གི་གྲོས་ཚོགས་འཐུས་མི་དང་མི་རིགས་ནག་པོ་ཡིན་པ་ཇོན་ལུ་ཝི་སི་ཁོང་གི་མཛད་རྗེས་དང་མི་ཚེ་ཧྲིལ་བོའི་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་དེ་རིང་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་སྐུ་ངོ་འདས་པའི་གཟའ་སྤེན་པའི་ཉིན་འདས་གྲོངས་སུ་གྱུར་བའི་ད་འཇོར་ཇི་ཡ་ནས་ཕེབས་པའི་ཨ་རིའི་གྲོས་ཚོགས་འཐུས་མི་ཇོན་ལུ་ཝི་སི་ཁོང་གིས་ད་ཨ་རིའི་གྲོས་ཚོགས་ཀྱི་ནང་དུ་ད་འདས་པའི་ལོ་30་ལྷག་གི་རིང་ལ་ཕྱག་ལས་གནང་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་ཅིག་ཨ་རིའི་སྤྱི་ཚོགས་ཀྱི་ནང་ལ་ཁོང་ལ་གདེང་འཇོག་ག་འདྲ་ཅིག་བྱེད་ཀྱི་ཡོད་ན། ད་སྤྱིར་བཏང་ཇོན་ལུ་ཝི་སི་ཟེར་མཁན་དེ་ད་ཨ་མི་རི་ཀའི་ནང་ལ་ད་ལྟ་ཁོ་རང་ཉེ་ཆར་འདས་གྲོངས་སོང་བ་རེད། ཨ་ནི་ཁོ་རང་མཐོང་ཆེན་པོ་དང་གནད་འགག་ཆེན་པོ་བརྩི་གི་འདུག་ཨ་ནི་བརྩི་དགོས་ཡ་རྒྱུ་མཚན་དེ་གཅིག་ནས་ཁོ་རང་གྲོས་ཚོགས་ནང་ལ་ཕལ་ཆེར་ལོ་30་ཙམ་ཅིག་ཚོགས་མི་བྱས་བྱས་བཞུགས་པ་རེད། ཨ་ནི་མ་ཟད་དེའི་སྔོན་ལ་ཁོ་རང་མི་རིགས་ནག་པོའི་རང་དབང་དང་ཐོབ་ཐང་གི་འཐབ་རྩོད་ནང་ལ་ཁོ་རང་ལོ་ཆུང་དུས་ནས་དཀའ་ལས་བརྒྱབ་པའི་མི་སྣ་ཞིག་རེད་འདུག་ཨང་། ཁོ་དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་འདས་པའི་ལོ་ད་50 60་རིང་ལ་མི་རིགས་ནག་པོའི་འཐབ་རྩོད་ཙམ་མ་ཡིན་པ་ཨ་མི་རི་ཀའི་སྤྱི་ཚོགས་ནང་ད་རང་དབང་དང་ཨ་ནི་ཆ་སྙོམས་ཀྱི་ཐོབ་ཐང་སྐོར་ད་འགྱུར་བ་མང་པོ་ཕྱིན་ཡོད་རེད། ཨ་ནི་འགྱུར་བ་མང་པོ་འགྲོ་ཡ་འདིའི་ནང་ནས་འགྱུར་བ་འགྲོ་སའི་ད་ཁུངས་ཤུགས་ཆེ་ཤོས་གཅིག་ད་ཨ་མི་རི་ཀའི་ནང་ཡོད་པའི་མི་རིགས་ནག་པོའི་གནས་སྟངས་འདི་ཡག་རུ་ཕྱིན་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཁོ་དེ་འདྲ་ཡིན་ཙང་འདི་རྒྱལ་ཁབ་ཀྱི་ལོ་རྒྱུས་དང་སྤྱི་ཚོགས་འགྲོ་སྟངས་གཉིས་ཆར་ལ་ཁྱད་པར་ཆེན་པོ་ཕྱིན་པའི་ཨ་ནི་གནས་ཚུལ་ཅིག་ཡིན་པའི་སྒང་ལ་མི་དེ་འདྲའི་ཅིག་གིས་འདིའི་ནང་ལ་ད་ལོ་མང་པོ་དཀའ་ལས་བརྒྱབ་པའི་ལོ་རྒྱུས་འདི་ད་ཚང་མ་ར་སྤྲོད་དང་དྲན་གསོ་ཆེན་པོ་ཅིག་བྱུང་བའི་དུས་ཚོད་ཅིག་ཡིན་པ་འདྲ། དེའི་ཆ་ནས་ད་ཁོ་རང་གནད་འགག་ཆེན་པོ་བརྩི་ཡ་དེ་རེད། ད་གྲོས་ཚོགས་འཐུས་མི་ཇོན་ལུ་ཝི་སི་ཁོ་རང་དགོངས་པ་རྫོགས་པའི་རྗེས་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ནང་དུ་འཐུས་མི་མང་པོ་ཞིག་གིས་ངག་བཅད་མྱ་ངན་བྱས་པ་སོགས་ཀྱི་གནས་ཚུལ་བྱུང་བ་དང་། ལྷག་པར་དུ་གཟའ་ལྷག་པའི་ཉིན་ད་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ད་གྲོས་ཚོགས་འཐུས་མི་དམ་པ་ཁོང་ལ་རྗེས་དྲན་གྱི་གཏམ་བཤད་མང་པོ་ཅིག་བྱས་སོང་། ད་གཏམ་བཤད་བྱས་ཏེ་ད་ཅིག་Conscious Congress་ལབ་ཡ་གི་ཚིག་དེ་མང་པོ་ཅིག་བེད་སྤྱོད་གཏོང་གི་འདུག་དེ་གིས་ག་རེ་བསྟན་གྱི་ཡོད་ན། ད་ཁོ་རང་ཨ་མི་རི་ཀའི་གྲོས་ཚོགས་ཀྱི་conscience་རེད་ཟེར་ཡ་དེ་ད་གྲོས་ཚོགས་ནང་གི་ཨ་ནི་ཕུགས་ཀྱི་ཨ་ནི་ཡ་རབས་ཀྱི་བསམ་བློ་དེ་རེད་ཟེར་གྱི་ཡོད་རེད། དཔེར་ན་མི་ཡག་སྡུག་ག་འདྲས་ཅིག་ནས་ཨ་ནི་མིའི་སེམས་ཀྱི་སྦུག་སྦུག་དེ་ཨ་ནི་ཡག་ག་ཅིག་ཡོད་རེད་ཟེར་ཡ་གི་སྤྱིར་བཏང་ད་ནུབ་ཕྱོགས་ཀྱི་སྐད་ཆ་བཤད་ཚུལ་རེད་པ། མི་ག་འདྲས་ཅིག་ནས་མི་མཚམས་མཚམས་ལ་ཕྱི་ལ་ཅིག་བལྟས་པ་ཡིན་ན་སྤྱོད་པ་ཉེས་པོ་ཡིན་ནའི་རེད། ལྟ་བ་ལོག་པ་རབ་ཅིག་ཁྱད་མཚར་ཅིག་ཡོད་ནའི་ཕུགས་སྦུག་སྦུག་ལ་ཨ་ནི་ཡག་པོ་ཅིག་ཡོད་རེད་ཟེར་ཡ་སྐད་ཆ་ཡོད་རེད། དེ་འདྲ་ཡིན་ཙང་ད་ཨ་མི་རི་ཀའི་གྲོས་ཚོགས་དེ་ཆབ་སྲིད་ཀྱི་ལྟེ་གནས་ཡིན་པ་རྩོད་གཞི་ད་རྩོད་གཞིའི་ལྟེ་གནས་ཆགས་ཡོད་པ་རང་བཞིན་གྱིས་འདིའི་ནང་ལ་ཡང་སེ་ཆབ་སྲིད་པའི་མི་སྣ་ཚོས་ལྟ་བ་དང་སོ་སོའི་ཁེ་ཕན་གྱི་ཐོག་ནས་ལས་ཀ་བྱས་བྱས་སྤྱི་པའི་ལས་དོན་ཐོག་ལ་གྱོང་གུད་འགྲོ་གི་ཡོད་པ་གནས་ཚུལ་མང་པོ་བཤད་ཡོད་རེད་པ། ཡིན་ནའི་ཇོན་ལུ་ཝི་སི་ཟེར་མི་དེ་ག་དུས་ཡིན་ནའི་དྲང་པོ་དྲང་བཞག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་མི་དེ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་conscience་། ཨ་མི་རི་ཀའི་གྲོས་ཚོགས་ནང་གི་སྙིང་ནང་ལ་ཡོད་པའི་ཡག་ག་ཡག་ག་ཆགས་ཀྱི་ཡོད་རེད་ཟེར་བཤད་ཚུལ་འདི་ཡིན་པ་འདྲ། ལགས་སོ། སྐུ་ངོ། ད་ཨ་རིའི་ནང་གི་ཅིག་མི་རིགས་ནག་པོ་གི་ཐོབ་ཐང་དང་སྤྱི་དམངས་ཀྱི་ཐོབ་ཐང་བཤད་པའི་སྐབས་དེ་ལ་ད་མར་ཐིན་ལུ་ཐར་ཁིང་ཇུ་ནིར་ཁོ་རང་ད་སུ་དང་སུ་ཡིན་ན་ར་ཅིག་ངོ་ཤེས་ཀྱི་ཡོད་རེད། ད་མར་ཐིན་ལུ་ཐར་ཁིང་དང་དེ་བཞིན་དུ་ཡང་ཅིག་ཇོན་ལུ་ཝི་སི་གཉིས་ཆ་ད་དུས་ཡུན་རིང་པོ་ཞིག་གི་རིང་ལོ་ཆུང་ཡིན་པའི་སྐབས་ནས་ད་ཕྱག་ལས་མཉམ་དུ་གནང་མཁན་ཅིག་ཡིན་གྱི་འདུག་ད་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་དེ་ཇོན་ལུ་ཝི་སི་ཁོ་རང་དགོངས་པ་རྫོགས་པའི་རྗེས་དེ་ལ་ཐུགས་གསོ་གི་གསུང་འཕྲིན་ཅིག་སྩལ་བའི་དེའི་ནང་དུ་ད་རྒྱལ་བ་རིན་པོ་ཆེ་ཁོང་སྐུ་དངོས་སུ་ད་ཌོག་ཊར་ཁིང་དང་མཇལ་འཕྲད་གནང་ཐུབ་མེད་ན་ཡང་ད་ཇོན་ལུ་ཝི་སི་དང་མཇལ་འཕྲད་གནང་བའི་སྐབས་སུ་མར་ཐིན་ལུ་ཐར་ཁིང་ཟེར་བ་དེ་འདི་འདྲ་ཞིག་ཡིན་གྱི་རེད་བ་ཟེར་ཡ་གི་ད་ཚོར་བ་ད་ཤུགས་ཆེན་པོ་བྱུང་སོང་ཟེར་ནས་ཅིག་ད་དེ་འདྲ་ཅིག་བཀོད་འདུག་ད་དེ་ལ་དེ་ནས་ཡང་ཅིག་ཇོན་ལུ་ཝི་སི་ཁོ་རང་གི་མི་ཚེ་འདི་ལ་ཡང་ཅིག་ག་འདྲ་ཞིག་ཡིན་ན། ད་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་དེ་དངོས་འབྲེལ་རེད། ཨ་མི་རི་ཀའི་ནང་ལ་མི་རིགས་ནག་པོའི་ཐོབ་ཐང་ཐོག་རྩོད་གཞི་བྱེད་མཁན་མང་པོ་བྱུང་བ་རེད། ཨ་ནི་ཁ་ཤས་དྲག་པོའི་ཐོག་ནས་རྩོད་ལེན་བྱེད་མཁན་བྱུང་བ་རེད། ཨ་ནི་ཁ་ཤས་མི་རིགས་དཀར་པོ་ལ་བསམ་ཚུལ་ཞེ་དྲག་སྡུག་པོ་ཡོད་པ། ཨ་ནི་དཀར་པོ་ཟེར་མཁན་དེ་ཁྱོན་ནས་ཁོ་རང་འགྲིག་གི་མ་རེད་ཟེར་ཡ་ལ་སོགས་པ། ཨ་ནི་དྲག་པོའི་ལས་འགུལ་དང་དྲག་པོའི་ལྟ་བ་སྤེལ་མཁན་བྱུང་བ་རེད། ད་ལྟ་ཇོན་ལུའི་སི་མཱ་ཏིན་ལུ་ཐར་ཀིང་དང་འདྲ་པོ་ཡོད་རེད་གསུང་ཡ་དེ། ཌོག་ཊར་མཱ་ཏིན་ལུ་ཐར་ཀིང་དང་ཇོན་ལུའི་སི་ཁོ་རང་གཉིས་ཆ་རྒྱ་གར་གྱི་ལྟ་བ་ད་ལྟ་ཞི་བའི་ཐབས་ལམ་ཞི་བའི་རྩོད་གཞི་བྱེད་ཡ་ཅིག་ཡོད་རེད་པ། ཨ་ཧིམ་ས། འདི་ཏན་ཏན་ཁོ་གཉིས་གཉིས་ཆ་ལ་ཡོད་ས་རེད། ཌོག་ཊར་མཱ་ཏིན་ལུ་ཐར་ཀིང་ཁོ་རང་ཡིག་ཐོག་ནང་གསལ་པོ་གསུངས་ཡོད་རེད། ད་ག་ནང་བཞིན་ཇོན་ལུའི་སི་ཁོ་རང་ལོ་ཆུང་དུས་ནས་རང་དབང་འཐབ་རྩོད་བྱས་པའི་སྐབས་དེ་ཞི་བའི་ལམ་ཐོག་འགྲོ་གི་ཡིན་ཟེར་ཡ་ཁོ་རང་གིས་ཤུགས་ཞེ་དྲག་བརྒྱབ་ཤག་ཤུགས་བརྒྱབ་པས་མ་ཚད་ཨ་ནི་རྗེས་ལ་1960་རེ་གྲངས་འདུག་པ་ཞིག་དང་ཁོ་རང་སྒྲིག་འཛུགས་གཅིག་ནས་ཧ་ལམ་ཐོན་དགོས་བྱུང་ཤག་ག་རེ་བྱས་ཟེར་ན། ལས་འགུལ་བྱེད་མཁན་མང་པོ་ད་ང་ཚོ་དྲག་པོའི་ཐོག་ནས་བྱེད་དགོས་རེད་ཟེར་བྱས་བྱས་ཁོ་རང་ལ་བརྩི་མཐོང་མེད་པའི་བཟོ་བྱུང་ཤག་ད་ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ལ་ལྟ་དུས་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་ལྟ་བ་ཁོ་རང་གི་ལྟ་བ་སེམས་ཡ་ཞི་བའི་འཐབ་རྩོད་འདི་དངོས་གནས་ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཡོད་པ་ནུས་པ་ཡོད་པ་ཞིག་ཕལ་ཆེར་བསྟན་པ་རེད་ཟེར་ལབ་ཐུབ་ཀྱི་རེད་བསམ་གྱི་འདུག་ད་1963་གི་ལོ་དེ་ལ་ཨ་རིའི་ནང་གི་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་བྱེད་པའི་སྐབས་དེ་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་གི་ནང་དུ་ད་འདུ་འཛོམས་ཟིག་རྒྱ་ཆེན་པོ་ཞིག་ནང་ནས་དེ་གི་འགོ་ཁྲིད་མཁན་གཙོ་བོ་དེ་ད་མར་ཐིན་ལུ་ཐར་ཀིང་ཇུ་ནིར་ཁོ་རང་རེད། ཁོ་རང་གི་སྐབས་དེ་ལ་ཅིག་ཧ་ཅང་སྐད་གྲགས་ཆེ་བའི་ད་ང་ལ་རེ་ལྟོས་ཤིག་ཡོད་ཟེར་ནི་དེ་གི་གསུང་བཤད་ད་གནང་ས་དེ་ནས་ཡང་ད་ཇོན་ལུའི་སི་དམ་པ་ཁོ་རང་གི་ཡང་ད་དགུང་ལོ་23་ལ་མ་གཏོགས་སླེབས་མེད་ན་ཡང་ད་འདུ་ཚོགས་དེའི་སྒང་དུ་གཏམ་བཤད་གནང་འདུག་ད་ཁོ་རང་གི་མི་རིགས་ནག་པོ་གི་ཐོབ་ཐང་གི་ཆེད་དུ་དགུང་ལོ་ཧ་ཅང་ཆུང་ཆུང་གི་དུས་ནས་ཅིག་ཕྱག་ལས་མང་པོ་ཞིག་གནང་ཡ་འགོ་བརྩམས་ཡོད་ས་རེད་བ། ལགས་རེད། དཔེར་ན་ཌོག་ཊར་མར་ཏིན་ལུ་ཐར་ཀིང་འདི་སྔོན་ནས་སྙན་གྲགས་རོ་དགའ་རོ་ཡོད་རེད། འདི་མིན་པ་1963་ལོ་དེ་ད་ཨ་མི་རི་ཀའི་རྒྱལ་ས་ལ་ཁོང་ཚོས་ཁྲོམ་སྐོར་ངོ་རྒོལ་ཤུགས་ཆེན་པོ་ཞིག་བྱེད་དུས་གཙོ་བོ་འགན་འཁྱེར་མཁན་མི་ལྔ་དྲུག་ཞིག་འདུག་ཨ། དེ་ཚོ་མང་ཆེ་མི་ལོ་30་སོ་གྲངས་40་ཞེ་གྲངས་50་ང་གྲངས་འདི་འདྲས་རེད། ད་རྒྱུན་རིང་པོ་དཀའ་ལས་བརྒྱབ་པ་རྒྱུན་རིང་པོ་འབད་རྩོལ་བྱས་པའི་མི་སྣ། ད་ཁོ་རང་དེ་དུས་ལོ་ཕལ་ཆེར་23་རེད་འདུག་ཨ། ཁོ་རང་འདིའི་ནང་ཚུད་དགོས་ཡ་ག་རེ་རེད་ཟེར་ན་ཁོ་རང་ལོ་16་17་ནས་སོ་སོའི་ས་གནས་ཀྱི་ནང་ལ་སློབ་ཕྲུག་ཚོས་ཁྲོམ་སྐོར་བྱེད་ཡ་ངོ་རྒོལ་བྱེད་ཡ། ད་ག་ནང་བཞིན་ཞི་བའི་ཐབས་ལམ་ཐོག་ནས་སློབ་ཕྲུག་གི་ལས་འགུལ་བྱས་བྱས་ཚོགས་པ་བྱས་བཙུགས་འདུག་ཨ། ཁོ་རང་དང་རོགས་པ་ཁ་ཤས། དེ་འདྲ་ཡིན་ཙང་ལོ་20་རྩ་གྲངས་རེད་དེ། དེ་དུས་ནས་ད་ཁོ་རང་མི་རིགས་ནག་པོའི་འཐབ་རྩོད་ཐོག་ལ་དཀའ་ལས་བརྒྱབ་ཐུབ་མཁན་ངོས་འཛིན་བྱས་བྱས་ཨ་ནི་དེ་དུས་མཉམ་པོ་སླེབས་ཀྱི་རེད་འདུག་ཨ། ལགས་སོ། ད་གྲོས་ཚོགས་འཐུས་མི་དམ་པ་ད་ཇོན་ལུའི་སི་གིས་ད་ཅིག་སྤྱི་དམངས་ཀྱི་ཐོབ་ཐང་གི་སྐོར་ནས་ད་གཏམ་བཤད་གནང་བའི་སྐབས་དེ་ལ་ད་ཁོ་རང་གི་ག་དུས་ཡིན་ན་ར་ཅིག་འཐབ་རྩོད་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་ཞིག་ནས་གསུང་གི་འདུག་ད་དམིགས་བསལ་གྱི་ཁོ་རང་གི་གསུང་འཕྲིན་ཅིག་གི་ནང་ན་ཅིག་ good trouble ལབ་ཡ་ཅིག་འདུག་ད་རྙོག་དྲ་ཡག་པོ་ལབ་ཡ་དེ་འདྲ་ཅིག་དེ་གི་ག་རེ་མཚོན་གི་ཡོད་ན། ད་དེ་འདི་རེད་པ། སྔོན་མ་ཁོ་རང་ཚོ་ཐོག་མ་ཨ་མི་རི་ཀའི་ནང་ད་ཐོབ་ཐང་སྐོར་རྩོད་ལེན་བྱེད་དུས། མི་རིགས་ནག་པོ་ལ་མཐོང་ཆུང་ཆེན་པོ་ཡོད་པ། བརྩི་མཐོང་མེད་པ། ཨ་ནི་མི་རིགས་ནག་པོ་སྐད་ཚ་པོ། ཁྲིམས་མ་འགལ་མཁན་སྤྱོད་པ་ཉེས་པ་ཡོད་ཟེར་ཡ་གི་བསམ་ཚུལ་ཤུགས་ཆེན་པོ་ཡོད་ཟེར་བ། དེ་འདྲ་ཡིན་ཙང་50་ང་གྲངས་ནས་ཁོ་རང་ཚོར་ད་ཌོག་ཊར་མར་ཏིན་ལུ་ཐར་ཀིང་དེ་ཚོ་ཁོང་ཚོས་ལས་འགུལ་སྤེལ་དུས་དེ་དུས་ཡིན་གཅིག་མིན་གཅིག་ཁོང་ཚོས་སྤྱོད་ལམ་བཟང་པོ། སྐད་ཆ་ཚིག་རྩུབ་པོ་མེད་པ། ཨ་ནི་དུག་ལོག་སྔོན་ཆད་ནས་ད་དེ་དུས་བར་ཟིན་ན་ཁོང་ཚོ་ཚང་མ་ཡ་ལུ་ཚུལ་ལྡན་གྱི་ཅིག་ད་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་སྐོར་དང་སུཊ་གོན་ཡག་སྐེ་ལ་ཐག་པ་བསྡམས་ཡག་ཨ་ནི་ཅིག་སྐྲ་སང་ངེ་སིང་ངེ་མེད་པ། ད་གང་ལྟར་ཡ་རབས་སྤྱོད་བཟང་ཡིན་པ། ཨ་ནི་ཚིག་དང་སྤྱོད་ལམ་ཚང་མ་ལ་ཅིག་དྲག་པོ་དང་ངོ་རྒོལ་དྲག་པོའི་རྣམ་འགྱུར་མེད་པ། དེ་ཚོ་གནད་འགག་ཆེན་པོ་བྱས་བྱས་བརྩིས་འདུག་ཨ། ག་རེ་བྱས་ཟེར་ན་ད་མཐོང་ཆུང་བྱེད་མཁན་དང་ཁྱད་གསོད་བྱེད་མཁན་ལ་ཁ་གཏད་བཅག་ཡ་དེ་འདྲ་འདྲ་ཚིག་རྩུབ་པོ་དང་དེ་འདྲ་ལབ་ཕན་གྱི་མ་རེད། ང་རང་ཚོ་ངོས་ནས་ཡག་ག་ཅིག་དགོས་ཀྱི་ཡོད་ན་ཡག་ག་དེ་ང་ཚོས་བསྟན་དགོས་རེད་ཟེར་ཡ་དེ་ཁོང་ཚོ་དེ་དུས་བསམ་ཚུལ་ཤུགས་ཆེན་པོ་བྱུང་ཤག་ཁོས་དེའི་བསམ་ཚུལ་དེ་ཕལ་ཆེར་རྒྱ་གར་གྱི་བདག་ཉིད་ཆེན་པོ་གྷན་དྷི་གིས་གསུང་ཡག་གི་ཚིག་ཅིག་ནས་བསླབ་བྱ་ཅིག་ལེན་གྱི་ཡོད་པ་འདྲ། ང་ཚོ་འགྱུར་བ་ག་རེ་དགོས་ཡོད་ཟེར་ཡ་དེ་སོ་སོའི་འགྱུར་བ་དེ་སོ་སོའི་མི་ཚེ་དང་སོ་སོའི་འཚོ་བ་ནང་ལ་ལག་ལེན་བསྟར་ཐུབ་དགོས་རེད་ཟེར་ཡ་དེ་གྷན་དྷིས་དེ་འདྲ་ཞིག་གསུངས་འདུག་ཨ། ཁོས་འདིའི་བསླབ་བྱ་དེ་ཕལ་ཆེར་ཁྱད་པར་ཞིག་ཕྱིན་ཡོད་ས་རེད། ལགས་སོ་སྐུ་ངོ། ད་དེ་བཞིན་དུ་ཡང་ཅིག་ཇོན་ལུའི་སི་དམ་པ་ཁོང་རང་གིས་ད་གཏམ་བཤད་མང་པོ་ཞིག་གནང་བ་དེའི་ནང་དུ་ཡང་དཔེ་མཚོན་གཙོ་བོ་ཅིག་བཀོད་ཡ་དེ་1965་ལོ་དེ་ལ་ད་མི་རིགས་དཀར་པོ་ཡིན་པའི་ཉེན་རྟོག་མི་སྣ་མང་པོ་ཞིག་གིས་ཁོ་རང་ལ་གཅར་རྡུང་བཏང་ནས་དེ་ནས་དེ་ཟིག་མིན་ན་ཅིག་བསད་བཞག་ཡ་གི་གནས་ཚུལ་དེ་ནམ་ཡིན་ན་ར་ཅིག་གསར་འགྱུར་བརྒྱུད་ལམ་དང་ཁོ་རང་གི་ངོ་སྤྲོད་བྱེད་དུས་ཡོང་གི་ཡོད་རེད། ཡང་དེ་ལ་བརྟེན་ནས་ད་ཁོ་རང་གི་ཡང་དཔེ་མཚོན་ཅིག་གཞན་ཅིག་འགོད་ཀྱི་ཡོད་པ་དེ་ མི་སུ་དང་སུ་ཞིག་ཡིན་ན་ཡང་ཅིག་དྲང་བདེན་མ་ཡིན་པའི་གནས་ཚུལ་ཅིག་མཐོང་ན་ད་དེ་གི་ཁ་གཏད་བཅར་དགོས་ཡ་དེ་གལ་ཆེན་པོ་ཡིན་དུ་གསུང་གི་འདུག་ད་ཡང་གསུང་ཚིག་དེ་འདྲ་བོ་གི་ད་འཛམ་གླིང་སྤྱི་དང་དམིགས་བསལ་གི་ཨ་རིའི་སྤྱི་ཚོགས་འདི་ཚོ་ཡང་ཅིག་ཤུགས་རྐྱེན་ག་འདྲ་ཞིག་ཐེབས་གི་ཡོད་ན། ད་འདི་ད་ཅི་འོང་གསུང་ཡག་འདི་ནང་ངས་ཞུ་གི་ལས་ཅིག་ཁོ་རང་གིས་ག་དུས་ནས་རྙོག་དྲ་བཟོ་དགོས་རེད། རྙོག་དྲ་ཡག་པོ་ཞིག་བཟོ་དགོས་རེད་ཟེར་ཡ་འདི་ཁོ་རང་འགྲེལ་བཤད་ག་རེ་ཟེར་གི་རེད་ཟེར་ན། ད་ནམ་རྒྱུན་ཡིན་ན་ང་ཚོས་རྙོག་དྲ་བསླངས་རེད་ཟེར་ན་ལས་ཀ་སྡུག་ག་ཅིག་ཟེར་གི་རེད་པ། ཁོ་རང་གིས་ཟེར་ན་དམིགས་ཡུལ་བཟང་པོ་ཞིག་བྱས། ཨ་ནི་དམིགས་ཡུལ་བཟང་པོ་དེ་འགྲུབ་ཡ་ལ་ཕན་ཐོགས་ཀྱི་ཡོད་ན། ཨ་ནི་རྙོག་དྲ་ཟེར་ནས་མི་འདུག་རྐྱེན་གསར་པ་དེ་འདྲ་བསླངས་བྱས་ལས་འགུལ་སྤེལ་དགོས་རེད་ཟེར་གི་རེད། ད་གང་ལྟར་མ་དྲང་པ་ཅིག་ཡོད་ན་དེ་དྲང་པོ་བཟོ་ཡ་ལ་ལས་ཀ་ཅིག་འགོ་བཙུགས་དགོས་རེད། ཚིག་གཅིག་ལ་མ་ནས་ལབ་དགོས་རེད། ཨ་ནི་ལུས་ངོས་ནས་བྱེད་ཡ་ཡོད་ན་ཁྲོམ་སྐོར་ཡིན་ནའི་རེད། ངོ་རྒོལ་བྱེད་དགོས་བྱེད་དགོས་རེད་ཟེར་ཡ་དེ་བཤད་དགོས་རེད། ཁོས་འདི་དེ་འདྲ་བོ་རེད་ཅིག་རེད་གསུང་གི་འདུག་ལགས་སོ། སྐུ་ངོ། ད་ཉེ་ཆར་ཨ་རིའི་ནང་གི་ཡང་ཅིག་མི་རིགས་ནག་པོ་ཡིན་པ་ཇོར་ཇི་ཧྥ་ལོ་ཡི་ཌི་ད་ཨ་རིའི་ནང་གི་མི་རིགས་དཀར་པོ་ཡིན་པ་གི་ཉེན་རྟོག་མི་སྣ་ཅིག་གི་ད་ལག་འོག་ནས་ཤི་བ་ལ་བརྟེན་ནས། ད་ཨ་རིའི་ནང་དུ་མི་རིགས་ནག་པོ་གི་ཚེ་སྲོག་ལ་བརྩི་མཐོང་དགོས་ཟེར་ཡ་གི་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཅིག་བྱུང་བ་རེད། ཡང་དེ་གི་ནང་དུ་མཉམ་ཞུགས་གནང་མཁན་གྱི་ངོ་རྒོལ་བྱེད་མཁན་ཚོ་གི་འབོད་སྐུལ་དང་། ཡང་དེ་བཞིན་དུ་གྲོས་ཚོགས་འཐུས་མི་དམ་པ་ཇོན་ལུ་ཝི་སི་གི་རེ་ལྟོས་གཉིས་ཆ་ཅིག་ཞིབ་བསྡུར་ཙམ་བྱས་པ་ཡིན་ན། དེ་ཚོ་ཚང་མ་ཅིག་བར་ཐག་ཧ་ཅང་རིང་པོ་ཞིག་ཡིན་ན། ཡང་ན་ཕྱོགས་མཚུངས་འདྲ་བོ་ཅིག་ཡིན་ན། ངས་དེ་ནི་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་དེ་རིང་ཉེ་ཆར་ཇོར་ཇི་ཧྥ་ལོ་ཡིཌ་ཟེར་གྲོངས་པ་དེ་ད་རྐྱེན་ཅིག་ལངས་པ་རེད་པ། རྐྱེན་ལངས་བྱས་ཚང་མ་ལ་གཅིག་ནས་དྲན་གསོ་ཅིག་ད་མུ་མཐུད་ནས་མི་རིགས་ནག་པོ་ལ་སྐབས་རེ་མ་དྲང་བའི་གནས་ཚུལ་ཡོང་གི་ཡོད་པ། ད་ག་ནང་བཞིན་ད་ཉེན་རྟོག་པ་ཟེར་ནས་མི་འདུག་པུ་ལིས་ཀྱི་བྱ་སྤྱོད་སྐབས་རེ་རྩུབ་དྲགས་ཀྱི་ཡོད་པ། ལྷག་པར་དུ་མི་རིགས་ནག་པོ་ཡིན་ན་ནམ་རྒྱུན་ལས་རྩུབ་པ་ཡོད་པ། གནས་ཚུལ་དེ་ཚོ་ཚང་མ་གླེང་སློང་བསྐྱར་དུ་ཤུགས་ཆེན་པོ་ཞིག་བྱུང་བ་འདི། ད་ཨ་མི་རི་ཀའི་སྤྱི་ཚོགས་ལ་ཕན་ཡག་གི་གནས་ཚུལ་ཞིག་རིམ་པ་ཆགས་ཀྱི་རེད་བསམ་གྱི་འདུག་ཕྲན་བུ་ཕྲན་བུ་ད་ངོ་རྒོལ་བྱེད་མཁན་དང་ཁྲོམ་སྐོར་ཤུགས་ཆེན་པོ་བྱེད་དུས་མི་སྣ་འགའ་ཤས་འགའ་ཤས་ཀྱིས་ཅིག་ཁྲིམས་འགལ་གྱི་ལས་ཀ་འདུག་བ། ཚོང་ཁང་གཏོར་བཤིག་བྱས་པ་དེ་འདྲའི་ད་ཡོང་བྱུང་ཡོད་རེད་དེ། སྤྱི་ཡོངས་ཀྱི་དེ་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་གང་ལྟར་བསམ་བློ་བཏང་དགོས་ཡག་ཅིག་དང་བཟོ་བཅོས་རྒྱབ་དགོས་ཡག་གི་གནས་ཚུལ་ཤུགས་ཆེན་པོ་ཆགས་ཡོད། ཁོས་འདིའི་གནས་ཚུལ་དེ་དང་ཇོན་ལུ་ཝིས་ཀྱི་མི་ཚེ་གཅིག་དཀའ་ལས་བརྒྱབ་པ་དེ་ཕལ་ཆེར་མ་མཐུན་པ་ག་གེ་ཡོད་མ་རེད། མཐུན་གྱི་ཡོད་རེད་བསམ་གྱི་འདུག་ད་ཨ་རིའི་ནང་གི་ཅིག་མི་རིགས་ནག་པོ་གི་ཚེ་སྲོག་ལ་བརྩི་མཐོང་དགོས་ཟེར་བ་གི་ལས་འགུལ་འདི་ལ་ད་ཨ་རིའི་ནང་གཅིག་པོ་མ་རེད། དེ་ལ་བརྟེན་ནས་ཅིག་འཛམ་གླིང་གི་ས་ཁུལ་མང་པོ་ཞིག་ཏུ་ཡང་འདི་དང་ཕྱོགས་མཚུངས་ཀྱི་ལས་འགུལ་མང་པོ་ཞིག་བྱུང་བ་རེད། དེ་ལ་བརྟེན་ནས་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཡང་ལས་འགུལ་འདི་གི་སྒང་ནས་གླེང་སློང་ཆེན་པོ་ཅིག་བྱུང་སོང་། ད་སྐུ་ངོ་གི་ད་མི་རིགས་ནག་པོ་གི་ཚེ་སྲོག་ལ་བརྩི་མཐོང་དགོས་ཟེར་ཡ་གི་ལས་འགུལ་འདི་ལ་ཅིག་དགོངས་པ་ག་འདྲ་ཅིག་བཞེས་ཀྱི་ཡོད་ན། ངས་བལྟས་ན་མི་རིགས་ནག་པོའི་རང་དབང་ཐོབ་ཐང་གི་རྩོད་ལེན་འདི་གནད་འགག་ཆེན་པོ་ཞིག་རང་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གནད་འགག་ཆེན་པོ་ཡིན་ཙང་དེའི་གནས་ཚུལ་དེ་ཨ་མི་རི་ཀའི་སྤྱི་ཚོགས་གཅིག་པོ་ནང་ཁྱབ་ཀྱི་ཡོད་མ་རེད། དེ་དངོས་གནས་འཛམ་གླིང་སྤྱི་ལ་ཁྱད་པར་ཅིག་འགྲོ་ཡ་རེད། ད་གང་ལྟར་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ། ད་ང་ཚོས་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ད་དེང་དུས་ཀྱི་རྒྱལ་སྤྱིའི་ཚིག་བརྗོད་ཅིག་རེད། དེའི་ནང་ནས་ཁྲིམས་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་རེད། ད་ཡིན་ནའི་ང་ཚོ་བོད་པ་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ན་སེམས་ཅན་ཐམས་ཅད་ལ་ད་ཕན་པ་ཅིག་བསམ་བཏང་གི་ཡིན་ན། ཨ་ནི་མི་རིགས་དབྱེ་འབྱེད་མེད་པའི་ཐོག་འདིའི་ཐོག་ལ་ཨ་ནི་མི་རིགས་ཁ་ཤས་ལ་ད་རྒྱལ་རབས་ལོ་རྒྱུས་ནས་གྱོང་གུན་རག་པ། ད་རྒྱལ་ཁབ་སྐྱོ་བ་ཡིན་ནའི་འདྲ། ཡང་མི་རིགས་ནག་པོའི་སྐོར་གནས་ཚུལ་ཡིན་ནའི་འདྲ། དེ་ཚོའི་ཨ་ནི་ཐོབ་ཐང་ལ་ད་ཡར་རྒྱས་འགྲོ་ཡག་གི་ལས་འགུལ་བྱུང་ན་དེ་ང་ཚོས་ཏན་ཏན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་བསམ་གྱི་འདུག་ད་ང་ཚོས་མཚམས་མཚམས་ལ་དཔེར་ན་ཨ་མི་རི་ཀའི་ནང་ཡོད་བོད་པ་སུད་སི་ཡོད་རེད། ང་ཚོ་ཨ་མི་རི་ཀའི་ནང་ཡོང་ཐུབ་ཡག་ད་ཨ་ནི་སྤྱི་ཚོགས་འདིའི་ནང་ལ་ཐོབ་ཐང་འདྲ་མཉམ་མཉམ་པོ་བསྡད་ཐུབ་ཡག་མང་པོ་ཅིག་མི་རིགས་ནག་པོས་ལོ་300 400་དཀའ་ལས་བརྒྱབ་པའི་འབྲས་བུ་རུ་ཅིག་རེད་ལབ་ཆོག་རེད། དངོས་གནས་བཤད་ན་ཁོ་འདི་འདྲ་ཡིན་ཙང་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་འདི་ང་ཚོས་གནས་ཚུལ་འདི་ཤེས་པ་དང་རྒྱབ་སྐྱོར་བྱེད་འོས་པ་ཅིག་རེད། ཨ་ནི་ཆེ་ས་ནས་བལྟས་པ་ཡིན་ན་ང་ཚོ་བོད་པའི་གནས་ཚུལ་དེ་ཐོབ་ཐང་སྐོར་རེད་པ། རྒྱ་མིས་མ་དྲང་ང་དང་ཐུབ་ཚོད་བཏང་གི་ཡོད་རེད། བོད་མི་རིགས་དང་བོད་པའི་སྤྱི་ཚོགས་ལ། དེ་འདྲ་ཡིན་ཙང་ང་ཚོས་དེ་ངོ་རྒོལ་བྱས་བྱས་འབད་རྩོལ་བྱེད་ཀྱི་ཡོད་ཙང་རང་དབང་གི་འཐབ་རྩོད་དང་ཐོབ་ཐང་འཐབ་རྩོད་འདི་ཚང་མ་གཅིག་པ་རེད། ཡིན་གཅིག་མིན་གཅིག་བོད་པ་ཟེར་ཡ་དེ་ཚིག་དེ་མེད་ན་ང་ཚོ་འབྲེལ་བ་མེད་པའི་བཟོ་འདྲ་འདི་ཁྱོན་ནས་ངས་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ལུང་པ་ག་འདྲས་ཅིག་ནས་རེད། གནས་ཚུལ་ག་འདྲས་ཅིག་ནས་རེད། ཐོབ་ཐང་དང་འདྲ་མཉམ་དང་དྲང་བདེན་རྩོད་པ་ཅིག་ན་འདི་སྔ་ཕྱི་ཅིག་མ་གཞི་ ང་ཚོ་བོད་པའི་གནས་སྟངས་དང་རང་བཞིན་གྱི་འབྲེལ་བ་ཡོད་རེད་བསམ་གྱི་འདུག། ད་མཐའ་མ་དེ་ལ་ཨ་རིའི་གྲོས་ཚོགས་འཐུས་མི་དམ་པ་ཇོན་ལུ་ཝི་སི་གིས་ཅིག་བོད་དོན་གྱི་ཐད་ལ་འདི་དང་འདི་བྱས་པ་རེད་ཟེར་ནས་ཅིག་ཆེན་པོ་ཟིག་བསྟན་གྱི་མེད་ན་ཡང་། ཁོང་རང་གི་དགོངས་པ་བཞེས་ཕྱོགས་དེ་གི་ཡང་བོད་དོན་ལ་རྒྱ་ཆེན་པོ་ཟིག་ཅིག་ཕྱོགས་མང་པོ་ཅིག་ནས་ད་རོགས་རམ་དང་རོགས་ཕན་ཡོང་གི་ཡོད་ཡ་དེ་འདྲ་ཞིག་སྐུ་ངོ་གིས་མཐོང་གི་ཡོད་ན། ལགས་རེད། ངས་ཏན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 ་ཕན་གྱི་ཡོད་རེད་བསམ་གྱི་འདུག། ཨ་ནི་ཁོ་རང་གི་ད་ཆབ་སྲིད་ལྟ་བ་ནང་ལ་ད་ལྟ་མི་རིགས་ནག་པོའི་ཐོབ་ཐང་གཅིག་པོ་རྩོད་པའི་སྐོར་མ་རེད། ཁོ་རང་གྲོས་ཚོགས་ནང་ལ་ཡོད་དུས་ཡང་ཞི་བའི་ཐོག་ནས་ཁོ་རང་བསམ་ཚུལ་ཤུགས་ཆེན་པོ་ཡོད་བྱས། ཡང་དཔེར་ན་ཨི་རག་དམག་སོགས་ཅིག་ལ་ཁོ་རང་མོས་མཐུན་མ་བྱུང་བ། ཨ་ནི་སྲིད་འཛིན་བུ་ཤི་དང་སྲིད་འཛིན་ཊམ་གཉིས་ཆ་ཁྲིམས་མཐུན་བྱས་པའི་སྐབས་ལ་ཁོ་རང་དམིགས་བསལ་མཛད་སྒོ་ལ་ཕེབས་མི་འདུག་ག། ཁོ་རང་ལ་རྣམ་འགྱུར་སོགས་ཕྲན་བུ་བསྟན་ཡོད་རེད། ཅིག་དྲང་པོ་དང་ལས་ཀ་གཙང་མ་ཡག་པོ་ཅིག་བྱུང་ཡོད་མེད་སྐོར་ཁོ་རང་ཐེ་ཚོམ་ཡོད་དུས་ཁོ་རང་རྣམ་འགྱུར་བསྟན་ཐུབ་པ་རེད། ཁོས་དེ་ཚོའི་མི་ཁོ་རང་བསམ་ཚུལ་ཙམ་མ་ཡིན་པ་དེ་གནད་འགག་ཡོད་པ་ཅིག་ང་ཚོས་གོ་བ་ཅིག་ལེན་ཐུབ་ན་ད་ག་རང་ཡང་རིན་ཐང་ཡོད་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། གོང་དུ་ང་རང་ཚོ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་ཐུགས་རྗེ་ཆེ།